འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ་ད། ཁ་སང་དེ་རིང་ཉིན་ལ་དམིགས་བསལ་གྱི་ད་ཨ་མི་རི་ཀ་དང་ཡུ་ཁུ་རེན་གྱི་ཆེས་མཐོའི་སྐུ་ཚབ་དེ་ཚོ་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་བར་དུ་ནི་ཨ་ནི་ཡུ་ཁུ་རེན་གྱི་ད་རེས་ཁོ་གཉིས་བར་གྱི་ཞི་འགྲིག་དང་འབྲེལ་བའི་གི་དམིགས་བསལ་གྱི་གནད་དོན་གལ་ཆེན་ཅིག་བློས་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་15ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་ཀའི་ཆེས་མཐོའི་སྐུ་ཚབ་དེ་ཚོ་ཨ་ནི་ཁ་སང་འགོ་བཙུགས་ནས་དེ་རིང་ཡང་ཨ་ནི་ཁོ་གཉིས་བར་དུ་ནས་དམིགས་བསལ་གྱི་ད་ཅིག་གྲོས་མོལ་དེ་བྱས་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་འཇར་མ་ནི་གི་རྒྱལ་ས་སྦེར་ལིན་ནས་སྐོང་ཚོགས་བྱས་ཡོད་པ་མཉམ་དུ་ཆི་ཟེར་གི་རེད་གོ། ད་པའི་ཡུ་རོབ་རྒྱལ་ཁབ་ཀྱི་འགོ་ཁྲིད་ཧ་ལས་པ་མང་པོ་ཅིག་ད་རེས་ཆི་ཟེར་གྲོས་མོལ་འདི་ནང་ལོགས་མཉམ་ཞུགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ནང་ལོགས་གཙོ་བོ་ཡིན་ན་ཡུ་ཁུ་རེན་གྱི་ཕྱོགས་ནས་ད་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་དང་ཨ་མི་རི་ཀ་ནས་ཨ་ནི་ཅིག་ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་གཉིས་བྱས། སི་ཊིབ་ཝིཊ་ཀོབ་ལབ་ཡ་འདི་དང་ཨ་ནི་ཁུ་ཤི་ནར་ལབ་ཡ་བྱས། ཨ་ནི་གཞན་པ་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་དམག་དཔོན་ཆེན་མོ་ཅིག་ཡོད་ས་རེད། ཁོ་རང་གི་མིང་ལ་ཨ་ལེག་ཟ་སི་གྷི་རིན་ཁེ་ཝིཆ་ལབ་ཡ། ད་དེ་ཚོ་གཙོ་བོ་བྱས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཉི་མ་གཉིས་ཀྱི་རིང་ལ་ཕ་ནང་ལས་ད་ཆི་ཟེར་གི་རེད། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་ཞི་འགྲིག་གྲོས་འཆར་དང་འབྲེལ་བའི་ཐོག་ནས་ད་ཅིག་ཚོགས་འདུ་དེ་བསྐོངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་རེས་ཀྱི་ལྷན་ཚོགས་འདི་གི་ཐོག་ལ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་སྐུ་ཚབ་ཙམ་མ་ཟད་པའི་གི་ཨ་ནི་གོང་ཞུས་ལྟར་ཡུ་རོབ་ཀྱི་རྒྱལ་ཁབ་ཀྱི་འགོ་ཁྲིད་ཧ་ལས་པ་མང་པོ་ཅིག་མཉམ་ཞུགས་བྱས་ཡོད་པ་དེ་འདྲ་ཡིན་ན་གཙོ་བོ་མཚོན་དོན་དེ་ཡུ་ཁུ་རེན་ལ་རྒྱབ་རྩ་གི་ཆེད་དུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན་ཨ་ནི་ཁོ་གཉིས་བར་དུ་ལ་ད་བསྐྱར་ཞིབ་ཀྱི་ཨ་ནི་ཅིག་གྲོས་འཆར་དེ་རིམ་པ་མང་པོ་ཅིག་འདྲ་བྱུང་ནས་ད་ད་ལྟ་ཡོད་པ་དེ་དོན་ཚན་20ཐམ་པ་ཅིག་ཡོད་པ་དེ་འདྲ་ཅིག་བཤད་བསྡད་ཡོད་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ཕར་ཚུར་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཅིག་གཙོ་བོ་གླེང་སློང་བྱེད་རྒྱུ་དང་ཨ་ནི་ཅིག་དེ་འདྲ་ཡིན་ན་ད་དེ་སྔོན་ཡུ་ཁུ་རེན་དང་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་བསྐྱར་ཞིབ་བྱས་པའི་གི་གྲོས་འཆར་དེ་ཨ་མི་རི་ཀ་ལ་སྤྲད་ནས་འདིའི་གི་ལན་དང་འབྲེལ་བའི་གི་ཐོག་ནས་ད་ཁོ་གཉིས་བར་དུ་ལ་ཆི་ཟེར་གི་རེད། གྲོས་མོལ་དེ་བྱས་པའི་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ཞི་བདེ། ཕི་ནང་ལས་ད་དམག་འཁྲུག་མཚམས་འཇོག་ལ་ཞི་བདེ་དེ་གང་འདྲ་སྤྲད་མིན་དེ་དང་མཉམ་དུ་ལས་ཨ་ནི་ཅིག་ཞི་བདེ་དེ་འདྲ་འོང་བའི་དབང་དུ་བཏང་ན་ད་ཕི་ནང་ལས་ཨ་ནི་ཅིག་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་འཛུགས་སྐྲུན་གང་འདྲ་བྱེད་རྒྱུ་ཡོད་མེད་ཟེར་ད་དེ་འདྲ་གི་གནད་དོན་མང་པོ་ཅིག་ལས་གླེང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཁ་སང་ཡིན་ན་བཤད་སྲོལ་བྱས་པ་ཡིན་ན་ཆུ་ཚོད་5ཙམ་རིང་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཕར་ཚུར་སྐད་ཆ་བཤད་རྒྱུ་གི་དེ་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་བྱས་དེ་དེ་རིང་ཡང་དེ་འདྲ་ཚོགས་ཡོད་པའི་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་དེའི་གི་སྤྱི་ཡོངས་ཀྱི་ད་ལྟ་གི་གྲུབ་འབྲས་ཆ་ཚང་འདྲ་དེ་ད་རུང་གནས་ཚུལ་ཁག་ནང་ལོགས་ཐོན་རྒྱུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ཡིན་པ་ཡིན་ནའི་དེའི་གི་བརྒྱུད་རིམ་ནང་ལོགས་ལ་གནས་ཚུལ་གལ་ཆེ་ཤོས་གཅིག་འདྲ་གཅིག་ཐོན་བསྡད་པ་དེ་ག་རེ་རེད་འདུག་ཟེར་ཙམ་པ་ད་ད་ལྟ་ཡུ་ཁུ་རེན་གྱི་ངོས་ནས་ཨ་ནི་ཅིག་བློས་གཏོང་ཆེན་པོ་འདྲ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག་རེད་དེ་ཤག་ད་དེ་ག་རེ་རེད་ཟེར་ཙམ་པ་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཨ་ནི་ཅིག་ཁོ་རང་གིས་བཤད་ཡོད་པ་ད་ལྟ་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་ཁོ་རང་ཆི་ཟེར་གི་རེད་གོ། ཅིག་བྱང་ཆིངས་སྒྲིག་འཛུགས་ནང་ལོགས་ལ་ཨ་ནི་འཛུལ་རྒྱུ་མིན་པའི་གི་ད་དེའི་གསལ་བསྒྲགས་ཅིག་བཏང་ཟེར་ན་མི་འདུག་ཁོ་རང་གིས་སྐད་ཆ་དེ་འདྲ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེའི་གི་ཚབ་ལ་ཨ་ནི་ཁོ་རང་གིས་ད་ཡུ་ཁུ་རེན་ནང་ལོགས་བདེ་འཇགས་ཀྱི་སྲུང་སྐྱོབ་ངེས་པར་དུ་དགོས་ཀྱི་ཟེར་གི་རེད་བ། གང་ལྟར་ད་དེའི་ཁོ་རང་གིས་ཆི་ཟེར་གི་རེད་གོ། ད་བརྗེ་པོ་རྒྱག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་བྱང་ཆིངས་སྒྲིག་འཛུགས་ནང་ལོགས་མ་འཛུལ་བ་ཡིན་ན་དེའི་གི་ཚབ་ལ་ཡུ་ཁུ་རེན་ནང་ལོགས་ད་བདེ་འཇགས་ཀྱི་སྲུང་སྐྱོབ་དེ་ངེས་པར་དུ་འགན་ལེན་དགོས་རྒྱུ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་འགོ་ཁྲིད་པའི་ཐོག་ནས་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་ཟེར་རྒྱུ་ཡོད་རེད་བ། འོ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་གནད་དོན་འདི་འདྲ་ཡིན་ན་ཕྱོགས་གཉིས་ཀ་ནས་ཧ་ཅང་གི་གནད་འགག་ཆེ་བའི་གི་གནད་དོན་ཅིག་རེད་འདུག་དེ་ད་རེས་ཡུ་ཁུ་རེན་གྱི་ད་ཆི་ཟེར་གི་རེད་གོ། ཅིག་མཐའ་མའི་གི་ད་དམག་འཁྲུག་ཞི་འགྲིག་འོང་ཡག་ཆེད་དུ་བློས་གཏོང་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་དེ་འདུག་ཞེས་ཟེར་ན་ཆོག་རྒྱུ་རེད། དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ནང་འཛུལ་ཡ་ཚོགས་མི་ཆགས་རྒྱུ་ལ་མངོན་འདོད་ཧ་ལས་པ་གི་ཆེན་པོ་ཡོད་པ་མ་ཟད་སྔོན་མ་ནས་རེ་བ་ཞེ་པོ་རྒྱག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་བྱང་ཆིངས་སྒྲིག་འཛུགས་ཡ་ཅིག་ཚུད་ཐུབ་སོང་བ་ཡིན་ན་ཨ་ནི་ཁོ་རང་ཚོར་གནད་དོན་ཅི་འདྲ་ཅིག་ཡོད་པ་ན་དེ་ཚང་མ་ཟེར་རྒྱུ་འདྲ་མི་འདུག་གཙོ་བོ་དེ་བདེ་སྲུང་དང་དཔལ་འབྱོར་དང་དེ་འདྲ་གི་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་རྒྱལ་ཁབ་དེ་ནང་ལ་ཡོད་པའི་གི་ཚོགས་མི་ཚང་མ་གི་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་འགན་མཉམ་འཁུར་དང་ཆི་ཟེར་གི་རེད་གོ། ཅིག་ད་ནུས་པ་མཉམ་སྤུངས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་འགྲོ་བསྡད་པའི་གི་ཧ་ཅང་དགེ་མཚན་ཆེ་བའི་གི་ཆི་ཟེར་གི་རེད་ཚོགས་པ་ཅིག་རེད་འདུག་དེ་ནང་འཛུལ་ཐུབ་སོང་ཡིན་ན་ཁོ་རང་ཚོར་ཐོབ་དབང་དང་གང་ཅིག་གི་བདེ་འཇགས་གང་ཅིག་གི་ཐོག་ནས་ཧ་ལས་པ་གི་དགེ་མཚན་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་བྱང་ཆིངས་སྒྲིག་འཛུགས་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་ཡུ་ཁུ་རེན་དེ་ཚོགས་མི་ཆགས་དང་མ་ཆགས་ཀྱི་ཐོག་ནས་ཨ་ནི་ཅིག་འགལ་ཟླ་ཆེན་པོ་འདྲ་ཅིག་ནང་ལོགས་ཀྱི་ཚོགས་མི་ཚོ་ལ་ཡོད་བསྡད་ལེ་རེད། དེ་ཡིན་པ་ཡིན་ན་སྤྱི་ཡོངས་ནས་བཤད་པ་ཡིན་ན་ ཚོགས་མི་ཆགས་སོང་བ་ཡིན་ན་དགེ་མཚན་ཆེ་བ་འདྲ་ཅིག་ད་དཔེ་འདྲ་ཆ་བཞག་ན་ར་ཤི་ཡ་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱེད་རྒྱུ་དེ་ཚོགས་མི་མིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་རང་བཞིན་གྱི་ཆུང་ཆུང་འདྲ་ཅིག་མཐོང་། དེ་མཐོང་ཆུང་བྱེད་ཆོག་ཆུང་འདྲ་ཅིག་མཐོང་། བྱས་སོང་བྱས་པ་ཡིན་ན་ཐོག་མར་བཙན་འཛུལ་བྱེད་པའི་སྐབས་སུ་ལ་ད་ཆུ་ཚོད་24་ད་48་ད་དེ་འདྲའི་ནང་ལ་རྩིས་རྒྱག་ནས་རྦད་དེ་སྐོར་ཅི་ཟེར་གི་རེད་གོ་ཅིག་རྦད་དེ་ཡོངས་སུ་སེམས་འཇུག་གི་དེ་འདྲ་བྱས་ཡོད་ཟེར་བསྡད་ཀྱི་ཡོད་རེད་པ། ད་ལོ་བཞི་པ་འགྲོ་དེ་ད་རུང་ག་གེ་ཅིག་ཅི་ཟེར་གི་རེད་གོ་ཅིག་ཁོ་ཚོ་གི་དམིགས་ཡུལ་ནང་བཞིན་གྱི་འགྲུབ་མེད་པའི་གི་གནས་ཚུལ་གསལ་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་གལ་སྲིད་ཨ་ནི་ཅིག་ཡུ་ཁུ་རེན་དེ་ད་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་སླེབས་ནས་ཡུ་ཁུ་རེན་དེ་ཅིག་ཤོར་སོང་བའི་དབང་དུ་བཏང་བ་ཡིན་ན། དེའི་གི་རང་བཞིན་གྱི་ད་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཡིན་པའི་གི་ཡུ་རོབ་རྒྱལ་ཁབ་མང་པོ་ལ་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་སླེབས་ཡོང་གི་ཡོད་རེད། ད་དེ་ཁོ་གཉིས་བར་དམག་འཁྲུག་འགྲོ་བཞིན་པའི་སྒང་ལ་ཕོ་ལན་དུ་དང་དེ་ཚོ་ནང་ལ་ར་ཤི་ཡ་གི་གནམ་གྲུ་དང་འཕུར་གྲུ་དེ་འདྲ་མང་པོ་གི་ཅི་ཟེར་གི་རེད་གོ་ཉེན་ཁ་བཟོ་བསྡད་ཀྱི་འདུག་བ། ད་དེ་འདྲ་ཅིག་སླེབས་ཡོང་གི་ཡོད་རེད། དེ་ཡིན་ཙང་པ་ཨ་ནི་ཅིག་ཡུ་ཁུ་རེན་དེ་ལ་ཉེན་ཁ་ཆགས་སོང་བ་ཡིན་ན་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་དེ་ཚོ་ལ་ཉེན་ཁ་རང་བཞིན་གྱི་ཆགས་པ། ད་དེ་གི་ཚོགས་མི་ཆགས་སོང་བ་ཡིན་ན་དང་པོ་ཉིད་ནས་ར་ཤི་ཡ་ཟེར་རྒྱུ་དེ་ད་དེ་འདྲ་གི་བཙན་འཛུལ་བྱེད་ཕོད་རྒྱུ་ཟེར་ན་ཕལ་ཆེར་ཡོང་མི་སྲིད་པ་རེད་ཟེར་ན་མི་འགྲིག་གི་མེད་དེ་བས་ཀྱི་དེ་འདྲ་གི་དགེ་མཚན་ཅིག་ཡོད་དེ་དུས་དེ་ནང་མ་འཛུལ་བ་ཡིན་ན་བྱང་ཆིངས་སྒྲིག་འཛུགས་ཡོད་པའི་གི་ཚོགས་མི་དེ་ཚོ་ལ་རང་བཞིན་གྱི་ཉེན་ཁ་སླེབས་གི་མེད་པ་ཟེར་གི་དེ་འདྲ་གི་གནས་ཚུལ་དགེ་མཚན་ཅིག་ཆགས་བསྡད་པ་རེད། དེ་ད་ད་ལྟ་ཅི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་དང་བྱང་ཆིངས་ཀྱི་ད་ཚོགས་མི་དེ་ཚོ་གི་དགེ་མཚན་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་པ་ཆགས་འདུག་རེད། ད་དེ་ཕར་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་དེའི་གནད་འགག་ཧ་ཅང་གི་ཆེན་པོ། ཁོ་གཉིས་བར་དུ་ཞི་འགྲིག་ནང་ལོགས་ནས་ད་གནད་དོན་གཙོ་བོ་གཅིག་ཨ་ནི་ཅིག་ད་ལྟ་ར་ཤི་ཡ་གིས་ཡུ་ཁུ་རེན་དེ་བྱང་ཆིངས་སྒྲིག་འཛུགས་ནང་ལ་འཛུལ་མི་ཆོག་ཡ་ཟེར་རྒྱུ་དེ་དགག་པ་བརྒྱབ་བསྡད་ཀྱི་འདུག་བ། ཁོ་རང་ཚོ་ཆ་རྐྱེན་དེ་བཏོན་བསྡད་ཀྱི་འདུག་བ། དེ་འདྲ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་དེ་ཁོ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་འགའ་སྐད་ཆ་ལོག་སོགས་བྱས་པ་ཡིན་ན། ར་ཤི་ཡ་བཙན་འཛུལ་བྱེད་དགོས་ཡ་གི་དམིགས་ཡུལ་གཙོ་བོ་གཅིག་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་དེ་བྱང་ཆིངས་སྒྲིག་འཛུགས་ནང་ལ་འཛུལ་ཡ་གི་འདི་འདྲ་གི་ཐབས་ཤེས་གཏོང་དུས་འདི་གི་ཁོ་རང་ཚོ་ལ་ཉེན་ཁ་ཅིག་ཆགས་ནས་ར་ཤི་ཡ་ལ་དེ་གི་རང་བཞིན་གྱི་ཨ་ནི་ཅིག་བཙན་འཛུལ་བྱེད་བསྡད་པའི་གི་དམིགས་ཡུལ་གཙོ་བོ་གཅིག་དེ་རེད་དེ་བཤད་བསྡད་ཀྱི་འདུག་བ། ད་དེ་དམག་ཆི་ཟེར་གི་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཙན་འཛུལ་བྱེད་ཡ་གི་དམིགས་ཡུལ་གཙོ་བོ་གཅིག་ཡིན་པ། དེ་འདྲ་ཡིན་པ་ཡིན་ན། དེ་ནས་གཞན་པ་དེ་འདྲ་ཡིན་ན་ད་ལྟ་ཁོ་གཉིས་བར་དུ་དམག་འཁྲུག་འགྲོ་བཞིན་པའི་ཞི་འགྲིག་གྲོས་འཆར་ནང་ལོགས་ལ་ར་ཤི་ཡ་གི་ཕྱོགས་ནས་ཆ་རྐྱེན་ཡོད་ན་མེད་ན་གཅིག་བཏོན་བསྡད་པ་དེ་བྱང་ཆིངས་སྒྲིག་འཛུགས་ནང་ལོགས་ལ་ཡུ་ཁུ་རེན་དེ་འཛུལ་མི་ཆོག་རྒྱུ་ཚོགས་མི་བྱེད་མི་ཆོག་རྒྱུ་ཟེར་ནས་དེའི་ཆ་རྐྱེན་བཏོན་བསྡད་ཡོད། དེ་འདྲ་གི་གནད་འགག་ཆེན་པོ་ཅིག་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་དེ་འདྲ་ཅིག་རེད་འདུག་རེད། དེ་ཡིན་ཙང་པ་ད་དེ་འདྲ་གི་གནད་འགག་ཆེན་པོ་ཕྱོགས་གཉིས་ཀ་ལ་ཆ་མཚོན་པ་ཡིན་ན་གནད་འགག་ཆེན་པོ་དེ་འདྲ་ཅིག་ད་ཡུ་ཁུ་རེན་དང་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་དེ་ཚོ་ལ་ཆ་མཚོན་པ་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་གོ་མ་འོས་པ་གི་གཏམ་ངན་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་རེད་འདུག་རེད། དེ་ཡིན་པ་ཡིན་ན་ད་བློས་གཏོང་དེ་འདྲ་ཅིག་མ་བྱས་པ་ཡིན་ན་ད་ད་ལྟ་ཧ་ཅང་གི་དམག་འཁྲུག་གི་ཉེན་ཁ་ཆེན་པོ་གཅིག་གི་གཉིས་པ་དེ་ཨ་མི་རི་ཀ་གི་གནོན་ཤུགས་དྲག་མོ་ཅིག་སྤྲད་ཡོང་དུས་ད་གདམ་ཁ་མེད་པའི་གི་ལམ་ཁ་འདྲ་ཅིག་ད་དེ་འདྲ་ཅིག་ཆགས་ཡོང་དུས་མ་བྱས་རང་བྱས་ཆགས་ནས་དེ་བློས་གཏོང་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ལེ་རེད། མི་འདོད་བཞིན་དུ་དེ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ངས་གོང་ཞུས་ལྟར། བཙན་འཛུལ་བྱེད་དགོས་ཀྱི་དམིགས་ཡུལ་དེ་ད་དེ་འདྲ་ཅིག་ཡིན་པ་ཡིན་ན། ད་ད་ལྟ་ཁོ་གཉིས་བར་གྱི་ཞི་འགྲིག་ནང་ལོགས་གྲོས་འཆར་ནང་ལོགས་ནས་ད་ཆ་རྐྱེན་གཙོ་བོ་གཅིག་འདྲ་ཡིན་ན་དེ་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་ཆ་རྐྱེན་གཙོ་བོ་གཅིག་ཨ་ནི་ཡུ་ཁུ་རེན་གྱིས་ཁས་ལེན་པའི་གི་དེ་འདྲ་གི་གནས་ཚུལ་མདོག་འདྲ་ཅིག་བཏོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ཡོང་དུས་ད་དེ་ཧ་ལས་པ་གི་དགའ་འོས་པ་བསམ་པ་བཞིན་དུ་འགྲུབ་པའི་གི་ད་གནད་དོན་ཅིག་ར་ཤི་ཡ་ལ་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་རེས་ཨ་ནི་ཅིག་ཡུ་ཁུ་རེན་ཕྱོགས་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་བྱང་ཆིངས་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ཅིག་མི་འཛུལ་ཡག་གི་དམིགས་བསལ་གི་ད་སྐད་ཆ་བཤད་ཡོད་པ་དེ་འདྲ་ཡིན་ན་ད་ཆ་རྐྱེན་བཏོན་ཡོད་རེད་པ། ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས། དེ་ཡིན་ཙང་པ་ད་དེ་ཨ་ནི་ཅིག་ད་རེས་ཡུ་ཁུ་རེན་ཕྱོགས་ནས་བློས་གཏོང་ཆེན་པོ་ཅིག་དང་ཧ་ལས་པ་གི་ད་ཅིག་བོ་ས་མེད་ན་བོ་གི་མ་བོ་བའི་གི་ད་གནད་དོན་གཉིས་འདྲ་ཡོད་པའི་ནང་ལོགས་ནས་གཅིག་དེ་ཆགས་ཀྱི་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ད་བོ་ས་མེད་པ་ནང་ལོགས་བོ་གཞན་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་ཙང་པ་ད་ད་ལྟ་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་དོན་བྷ་སི་གི་ས་ཆ་དེ་ཚོ་སྤྲད་མི་སྤྲད་གི་དེ་གི་ཐོག་ནས་ཆགས་ནི་རེད་མ་རེད། དེ་འདྲ་གི་ཡིན་དུས་དེ་ད་རེས་ཡུ་ཁུ་རེན་ཕྱོགས་ནས་ད་བློས་གཏོང་ཧ་ཅང་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཚོ་ཡིན་པ་ཡིན་ནའི་ད་དེ་ལ་ར་ཤི་ཡ་གི་ཁས་ལེན་གི་རེད་དམ་མ་རེད། ད་དེ་གི་ཚབ་ལ་ཁོ་རང་གི་ཆ་རྐྱེན་བཏོན་རྒྱུ་དེ་ད་ལྟ་ཡུ་ཁུ་རེན་གི་བདེ་འཇགས་ཀྱི་སྲུང་སྐྱོབ་འགན་ལེན་ཟེར་རྒྱུ་དེ་དགོས་ཟེར་གི་འདུག་བ། ད་དེ་འདྲ་ཡིན་ན་སྔོན་མ་ནས་ར་ཤི་ཡ་གི་ཁས་མི་ལེན་དགག་པ་བརྒྱབ་ནི་ལེ་རེད། ཡིན་པ་ཡིན་ནའི་ད་དེ་ལས་དེ་ཙམ་གི་ར་ཤི་ཡ་གི་ཡུ་ཁུ་རེན་དེ་བྱང་ཆིངས་ཀྱི་སྒྲིག་འཛུགས་ནང་ལོགས་ཚོགས་མི་འཛུལ་ན་མི་འགྲིག་ཟེར་གྱི་དེ་ནམ་ཞིག་གི་དགག་པ་ཤུགས་ཆེན་པོ་དེ་འདྲ་རྒྱག་གི་ཡོད་མ་རེད་ལ། ཨ་ནི་ས་ཆ་དེ་ཚོ་གི་ཐོག་ནས་ཁོ་རང་ཚོ་ས་ཆ་དགོས་ཟེར་བ་ནམ་ཞིག་གི་དེའི་ཚེ་གི་ཨ་ནི་ཀྱི་དགག་པ་རྒྱག་པའི་གི་གནད་དོན་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་པ་དེ་ལ་རང་བཞིན་གྱི་བསམ་གཞིག་བྱེད་ཡ་རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་ཚོ་ལས་ད་དགོས་པའི་གི་སྐད་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནས་དུས་ད་དེ་དེ་འདྲ་ཅིག་ཁས་ལེན་སྲིད་པ་ལ་ཨ་ནི་བཤད་རྒྱུ་ཤེས་མཁན་མང་པོ་ཅིག་གིས་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་ལ་ད་རེས་ཉི་མ་གཉིས་ཀྱི་རིང་ལ་ཁོ་རང་ཚོ་ཚོགས་འདུ་ཚོགས་ཡོད་ན་ད་དུང་ཀྱང་ཨ་ནི་ཅིག་དམིགས་བསལ་གྱི་གནས་ཚུལ་ག་རེ་བྱུང་མེད་དེ་མང་ཆེ་བ་དེ་གསང་བ་རེད། སྐད་ཆ་ཕྱི་ལ་ཐོན་གི་ཡོད་མ་རེད། ད་ལྟ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་ཕྱི་ལ་སྐད་ཆ་ཐོན་པའི་གི་ནང་ལོགས་ནས་གཙོ་བོ་གཅིག་འདྲ་ཅིག་རེད་བསྡད་པ་ཟེར་གི་རེད་པ། ད་མང་ཆེ་བ་དེ་གསང་བ་གི་ཐོག་ནས་ད་ལྟ་ཐོན་གི་ཡོད་མ་རེད། ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ ད་ལྟ་ཇི་སྲིད་ཇི་སྲིད་ཐོན་མ་གཏོང་བཤད་རྒྱུ་ཤེས་མཁན་མང་པོ་ཅིག་སྐད་ཆ་བྱུང་། ཁོ་གཉིས་ད་བར་དུ་འགག་བསྡད་ཡག་གི་གནད་དོན་གཙོ་བོ་དེ་འདྲ་ཡིན་ན་ད་ག་རེ་རེད་ཟེར་དུས་ཙམ་པ་ད་ས་ཆ་སྤྲད་རྒྱུ་དེ་དང་འབྲེལ་བའི་ཐོག་ནས་territory concession ལབ་འདུག་བ། ད་དེ་འདྲ་ཡིན་ན་དོན་བྷ་སི་ན་ཆགས་འདུག་རེད། གཙོ་བོ་དེ་ར་ཤི་ཡ་གི་དོན་བྷ་སི་ཚང་མ་ཁོ་རང་ཚོ་ལ་བདག་དགོས་ཟེར། ད་དེ་ཡུ་ཁུ་རེན་གྱིས་སྤྲད་རྒྱུ་མིན་པའི་གི་དེ་འདྲ་བཤད་བསྡད་ཀྱི་འདུག་བ། ད་དེའི་གི་འགག་རྩ་གཙོ་བོ་གཅིག་ཐུག་བསྡད་པ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་གནོན་ཤུགས་སྤྲད་ནས་ཨ་ནི་ཅིག་ད་ལྟ་དོན་བྷ་སི་ནས་ཡོད་པའི་གི་ས་ཆ་ད་མང་ཆེ་བ་དེ་ར་ཤི་ཡ་གིས་བཙན་བཟུང་བྱས་ཚར་བ་རེད། ཁ་ཤས་ལྷག་བསྡད་པ་དེ་ནང་ལོགས་ལ་ཡུ་ཁུ་རེན་གྱི་དམག་མི་ཡོད་རེད་བ། ད་ཡུ་ཁུ་རེན་གྱི་དམག་མི་དེ་ཚོ་ཚུར་ཕྱིར་འཐེན་བྱས་ནས། ཨ་ནི་དེ་ཚོ་ནང་ལོགས་ལ་ད་དམིགས་བསལ་གྱི་དཔལ་འབྱོར་གྱི་མངའ་ཁུལ་ཟེར་ཡོད་ཀྱི་རེད་བ། Free Economic Zone ལབ་ནས་དཔལ་འབྱོར་གྱི་མངའ་ཁུལ་རང་དབང་ཅན་གྱི་དཔལ་འབྱོར་གྱི་མངའ་ཁུལ་དེ་འདྲ་ཅིག་བཟོ་དགོས་ཟེར་ནས་ཨ་ནི་ཨ་མི་རི་ཀ་གིས་དེ་ད་གནོན་ཤུགས་སྤྲད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་འདུག་དེ་ཡང་ཡིན་ན་གཙོ་བོ་ད་ལྟ་ཡུ་ཁུ་རེན་གྱི་དམག་མི་ཡོད་ས་གི་དོན་བྷ་སི་ནང་ལོགས་རེད། ད་མ་གཏོགས་པའི་གི་ར་ཤི་ཡ་གིས་བཙན་བཟུང་བྱས་ཟེར་བའི་གི་ས་ཆ་དེ་ཚོ་བཤད་གི་མི་འདུག་བ། དེ་ག་རེ་སྟོན་གི་ཡོད་རེད་ཟེར་དུས་ཙམ་པ། ར་ཤི་ཡ་གི་མངོན་འདོད་དང་རྦད་དེ་མཐུན་འགྲོ་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ར་ཤི་ཡ་གི་དོན་བྷ་སི་ཡོངས་སུ་རྫོགས་པ་དེ་ཁོ་རང་ཚོ་ལ་ཟིན་དགོས་རྒྱུ། ཨ་ནི་ད་ལྟ་དོན་བྷ་སི་ནང་ལོགས་ས་ཆ་ཁ་ཤས་ནང་ཡུ་ཁུ་རེན་དམག་མི་ཡོད་པ་ཚང་མ་ཕར་ཕྱིར་འཐེན་བྱེད་དགོས་ཟེར་ནས་བཤད་བསྡད་ཀྱི་འདུག་བ། ད་དེ་ཨ་ནི་ཀྱི་ཨ་མི་རི་ཀ་གིས་གཅིག་པ་གཅིག་རྐྱང་གཅིག་ལབ་ནས་དེའི་ནང་ལོགས་ཡོད་པའི་གི་ཡུ་ཁུ་རེན་གྱི་དམག་མི་དེ་ཚོ་ཚུར་ཕྱིར་འཐེན་བྱས་ནས་དེ་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་རང་དབང་གི་ད་དཔལ་འབྱོར་གྱི་མངའ་ཁུལ་ཅིག་བཟོ་དགོས་ཟེར་ནས་ད་དེ་བཤད་དེ། ད་དེ་འདྲ་ཡིན་ན་ཨ་ནི་ད་ལྟ་ཡུ་ཁུ་རེན་གྱིས་ཁས་བླངས་མེད་པ་ཟེར་གྱི་རེད་བ། ད་དེ་འགག་རྩ་གཙོ་བོ་ཐུག་ས་འདྲ་དེ་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་བདེ་སྲུང་གི་ཁོ་རང་ཚོ་གི་འགན་ལེན་དང་དེ་ཚོ་ཡིན་ན་གནད་དོན་གཞན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་མདོར་བསྡུས་པ་ཡིན་ན་ད་རེས་ཨ་ནི་ཅིག་ཛེ་ལན་སི་ཀི་སྐད་ཆ་བཤད་རྒྱུ་འདི་དང་འབྲེལ་བའི་ཐོག་ནས་བྱང་ཆིངས་སྒྲིག་འཛུགས་དང་ཁོ་རང་ཚོ་འཛུལ་རྒྱུ་མིན་པའི་གི་འབྲེལ་བའི་ཐོག་ནས་བཤད་ན་ཧ་ལས་པ་གི་བློས་གཏོང་ཆེན་པོ་ཅིག་ད་རེས་ཁོ་གཉིས་བར་གྱི་དམག་འཁྲུག་ཞི་འགྲིག་དང་འབྲེལ་བའི་ཐོག་ནས་ཟེར་གྱི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་ད་དེ་ར་ཤི་ཡ་གིས་ཁས་ལེན་གྱི་རེད་དང་མ་རེད། བློས་གཏོང་མང་པོ་ཅིག་བྱས་ཡོད་པའི་གི་སྔོན་མ་གི་གནས་ཚུལ་ཡོད་རེད་དེ། དེ་ཚོ་གི་དེ་ད་རུང་ཡིན་ན་སེལ་མི་ཐུབ་པའི་གི་ད་གནད་དོན་དེ་འདི་འདྲ་ཅིག་རེད་འདུག་རེད་བ། དེ་ཡིན་ཙང་པ་ད་དེའི་གནས་ཚུལ་ཧ་ཅང་གི་གལ་ཆེན་པོ་ཅིག་ད་རེས་ཀྱི་ཁོ་གཉིས་བོད་ཀྱི་ལས་ཐུག་རྒྱུ་ནང་ལོགས་ནས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཅིག་གི་གནས་སོན་ས་ང་ཚོ་མཉམ་ད་ལྟ་ཡང་ལོག་ཀྱང་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།